ད་ལྟ་ང་ཚེས་པ་15་ལ་གུ་རུ་རིན་པོ་ཆེ་གི་སྒོམ་རྒྱག་ས་བྲག་ཕུག་དེ་མཇལ་ཁ་སླེབས་པ། རྣམ་པ་ཚོ་ཡག་པོ་ཅིག་གཟིགས་རོགས་གནང་། Watch till the end. ཨོ་ད་ལམ་ཁ་འགྲོ་རེད་ཤག་ལམ་ཁ་དང་རློན་པ་ཆགས་རེད། འདི་ང་ཚོ་སི་ལིབ་ཤོར་ས་འདི་ཞང་ཚོ་འདི་ནི། དེ་ང་ཚོ་ཞིག་སྦག་སྦག་བརྡབ་འགྲོ་རེད། ད་ཅི་ང་ཚོ་སྦག་སྦག་བརྡབ་འགྲོ་སི་ཀུ་ཊི་བརྡབ་འགྲོ་བརྡབ་བྱེད་ས་ཡ། ལམ་ཁ་འདི་རེད་ཤག་ཨ་ནི་སྒང་ལ་བཀག་ས་ཅིག་འདུག་ཡོ། འོ་དེ་ངས་རྗེས་ལ་ངས་ལག་སེ་སྟོན་འོ་ར། ཐེམ་པ་ཅིག་ཟེར་ཡིན་སྟོན། དེ་ནི་མ་མི་ཊར་200་སོང་འགྲོ་མི་འདུག་ཡ་གོམ་པ་རྒྱག་ན། སྦག་སྦག་ད་ནི་གང་ནས་མ་བཏང་སླེབས་དེ་རེད། ཨ་ནི་སོ་སོ་མི་ཊར་200་གོམ་པ་རྒྱག་ན་སོ་སོ་ནི་རྐང་པ་ལ་ཨེག་སར་སའིཛ་གི་ཆགས་འགྲོ་གི་རེད། འདི་མེ་ཏོག་སྙིང་རྗེ་པོ་འདི་ལ། ཝེ་མེ་ཏོག་དམར་པོ་མ་འདུག་འདི་ག་ཧེ་ཤི་ཧེ་ཤི་མ་ལ་ཡ། སྙིང་རྗེ་པོ་འདུག་རེད་ས་འདི་གི་ལམ་ཁ་ཡོད་ཞིང་ས། ལམ་ཁ་ཞིང་ལམ་སོགས་མིན་ས་འདི་རེད་ཤག་རེད། རློན་པ་ཆགས་འདི་ག་སི་ལིབ་ཤོར་ཉེན་ཁ་འདུག་གནས་མཇལ་ཁ་འགྲོ་ས་རེད་ནི། ཆ་ཙིག་ཙིག་འགྲོ་འདི། ནི་ཆར་པ་སི་ཛིན་སླེབས་ཚར་ཤག་ཁ་སང་ཡང་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་འདི་གནམ་གཤིས་ཡག་པོ་ཐོན་སོང་། འོ་ལ་རེད། ཨ་འདི་འདིར་ལས་ཨ་ལ་ཅི། ཁོ་ཚོ་སི་ཀི་ནི་སི་ཚོ་ལྟ་བུ་དང་། དེ་འཇོན་ཟེར་ཡོ། འདི་ཞེ་པོ་ལྟ་བུ་རུང་ཟེར། འདི་དེ་གཅིག་འདུག་འདི་འདི་ག་ཡིན་ནའང་། འདི་མེ་ཏོག་མང་པོ་ཞིག་འདུག་མེ་ཏོག་དམར་པོ་དེ། སྙིང་རྗེ་པོ་འདུག་ལམ་ཁ་དེ་ཨེ་འདྲ་རོ་ཟེར་ཤག་ང་ཚ་དང་པོ་སླེབས་ཡིན་པ། ད་ང་ཆུང་ཆུང་ང་ད་ཨ་མ་ཁྲིད་རེད་ཟེར། ཆུང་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 ང་དེ་ཡོད། ད་འདི་ང་དྲན་པ་མི་འདུག་ཡོད། ང་དེ་རིང་ཚ་དང་པོ་ར་ནི་ང་ཡག་པོ་འདུག་ད་སྐྱིད་པོ་འདུག་ཨེག་སའི་ཊེཌ། གནས་རྩ་ཆེན་པོ་ར་ཡོད། གནས་མཇལ་ར། ས་ཆ་གཞན་པ་ཨེག་སི་པི་ལོར་འགྲོ་ཕྱིར་ར། ཡ་ར་འགྲོ་དེ་ནི་གནམ་གཤིས་དེ་སྨུག་པོ་ཟེར་བའི་རེད། གེ་ཊི་ཕར་རེད། གེ་ཊི་འདི་ད་དེ་མི་འདི་ག་སླེབས་མི་ས་རེད། དེ་མི་འདི་ག་སླེབས་མི་འདུག་ཡ། ཨ་ནི་འདི་གེ་ཊི་འདི་ཚང་མ་འདིར་འགྲོ་ཆ་ཤི། འདི་ཝེལ་ཀམ། མེབ་ལ་ད་ནས་སྙིང་མི་འདུག་ཡ། ད་ལམ་ཁ་གཉིས་སླེབས་ས་ཡོད། ད་གོ་ཚུགས་མི་འདུག་གོ་འགྲོ་འགྲོ། སྐད་ར་གོ་མི་མང་ཆེ་འདི་བ་འགྲོ་ཟེར། མི་སྐད་མང་པོ་གོ་འདུག་ཐེབས་དུ་འགྲོ་ཡ་མར་འདུག་གས་བ་མི་ནང་འདི་ག་ཞིག་ན། མི་ནང་མར་ཞིག་འདུག་འོ་ད་ཕྱི་ལོགས་སོས་ཙི་འདུག་འོ་དེ། དེ་རང་རེད། དེ་ཡིན་ན། ཨ་དེ་བུ་རུ་སུ་མཚམས་རེད་ག་གོང་མེད། ཨ་དེ་ནི་ཕ་མེད་ཧ་ད་གོ་ཚུགས་འདི་ལམ་ཁ་གཉིས་འདུག་ད་འགྲོ་འགྲོ་འགྲོ། ཨ་ཚོ་ཕལ་ཆེར་དེ་ཡིན་ས་རེད། དེ་མ་འགྲོ་ཤོག་ད། ཡ་ཡ་ཨ་ནི་བ་ལས་ན་སྟོན་གོ་བ་ཟེར་ཁོ་ལས་གཏོང་དེ་ནས་དུས་རྒྱ་གི་འགྲོ་ར་ཡང་ཨ་ལོ་རྒྱ་ར་མ་ནི་མ་ལས་ས་འདི་ང་ཀེམ་ར་མེན་མ་ནི་མ་ལས་འདི་ཡ། ལོ་དེ་བ་ཧོབ་ཏུ་གི་ལས་དེ་ཁོ་དེ་སེན་ཁྲིག་ཁྲིག་ཨ། པེག་ཤིན་ཁིན་འགྲོ་ཟེར་ཝེ་དེ་དེ་ཝེ་སུ་ད་ད་ཡ་ཁོ་རེ། ཝེ། ང་ཚོ་ཡང་པོ་ལས་ཝེ། སེན་ཁྲིག་ཝེ། ང་ཚོ་ཡང་པོ་ལས་ཤིག་ཨོ་ཨ་ནི་དེ། དེ་དེ་སྐོ། སི་ནེ་མེ་ཊིག་མོཌ་ག་རྒྱག་པ་རེད། ཛུམ་འཐེན་མི་འདུག་ཡ། ཨ་ནི་འདི་བ་འདི་འདི་རེད་ཤག་ད་མོ་ཊ་ཀར་པར་ཀིང་དང་སྦག་སྦག་པར་བྱེད་ས་འདུག་ང་ཚོ་ད་ཅི་ང་ནི་སྒང་ལ་བཀག་ཡིན་པ་ང་ཚོ་ཧ་གོ་མ་སོང་། ད་ཡིན་ན་འགྲིག་གོ་ད། སོ་སོ་ལུས་རྩལ་ཆ་ནི་ཏག་ཏག་རེད། ཡག་པོ་རེད། ད་དེ་ང་ཚོ་ཡང་ཁོ་འགྲོ་འདི་ཤི། ཝེ། ཁྱེད་གཉིས་འགྱོ་སོང་ནང་ཁྱེད་འགྲོ་སོང་དེ། དེ་ཀ་ས་བར་དོ་ཡོད། འདི་ག་བར་དོ་མ་ཤི་ལམ་ཁ་ཡག་མི་འདུག་ཤི་ཙང་འདི་ག་ས་ལམ་ཁ་འདི་རེད་ཤི། ཀ་ཆ་རོ་འགྲོ་ཡོད། ཨོཕ་རོཌ་འགྲོ་རེད་ཤག་ད་ཆ་ང་ཚོ་ལམ་ཁ་དེ་ནོར་འདུག་རྣམ་པ་ཚོ། ད་ལམ་ཁ་གཉིས་སྟོན་ས་སྒེར་འགྲམ་ལ། དེ་ད་འདི་ལམ་ཁ་དེ་འདི་རེད། ཌའི་རེག་དགོན་པ་ལ་རེད། ང་ཚོ་འདི་དང་ཤོས་བྲག་ཕུག་ལ་འགྲོ་དགོས་བསམ་སོང་། ཨ་ཕར་བོད་པ་ཆུ་རུད་སུ་ཟེར་ཡོང་། ཨོ་ཀེ་དྲན་པ། ཨ་འདི་ལམ་ཁ་དེ་དགོན་པ་ལ་སླེབས་ཀྱི་རེད། དགོན་པ་དེ་ཕར་སྐྱེ་མཚམས་ཙམ་འདི་ག་བྲག་ཕུག་འགྲོ་ཡ་ད་ཡོད་རེད་ཟེར། དང་ཤོས་དེ་དགོན་པ་ཞིག་སྐོར་ར་རྒྱག་འོ་རྣམ་པ་ཚོ། སྟོན་བྱུང་། སླེབས་པ་དེ་སྐྱེ་མཚམས་དེ་ནི་ཡག་འདུག་སོང་། ཨ་ནི་མ་སླེབས་ན། ཀེམ་ར་མེན་ཨ་ཅོ། ཀེམ་ར་མེན་ཨ་ཅོ་འགྲོ། དགོན་པ་ཡིན་འགྲོ་རེད་ཤག་ཡ་ད་ག་ཧེལ་མེཊ་གྱོན་ལེ་ཡིན་པས། ཧེལ་མེཊ་ཕུད་པ་ད་ཡང་ཡག་མི་འདུག་དགོན་པ་ལ་ཡང་ཧེལ་མེཊ་གྱོན་ན། ཨ་དེ་སང་གོ་དེ་དོ། འདི་ཧེལ་མེཊ་དེ་ཤ་ཤ་ཡིན་པ། སང་སང་འདི་ ལོག་གྱོན་བྱས་པ་རྣམ་པ་ཚོ། ལོག་གྱོན་བྱས་ཧེལ་མེཊ་གྱོན་འགྲོ་ན་ཡག་པོ་མི་འདུག་ཡ། ད་དང་པོ་གི་སྐོར་ར་རྒྱག་གི་དགོངས་པ་གནང་མཛད་མེད། གདོང་སྐོར་ར་ཞིག་རྒྱག་ཨ་འདུག་ཁོང་ཚོ་པར་ཡོད་ད་པོ་སི་ཊི། ཁོང་ཚོ་ལ་པར་རྒྱག་འདུག་ཟེར་ནས་བོ་སི་ཡིན། ད་སི་ལེ་ཡིན། ད་སིང་ཨོ། ང་ཚོ་གཉིས་ཁོ་འདིར། འདི་དགོན་པ་དེ་མིང་ག་ཡིན་ན་རེད། འདི་ཤཱཀྱ་གྲོགས་པོ། ཤཱཀྱ་གྲོགས་པོ་མ་འདི་དགོན་པ། དགོན་པ་མིན་འདི་ད་ར་འདི་ཤཱཀྱ་གྲོགས་པོ་དགོན་པ་ཡིན། ཁོ་རང་ངའི་མིང་ཉི་མ་དེ་དེ་རེད། ཨ་ཆེ་ན། དེ་མ་དེ་མིང་ཞིག་ལ་དེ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 ་ཡོད། འདི་འདུག་ས་དེ་གྲྭ་ཤག་ཡིན་ས་རེད། འདི་འདི་གཅིག་འདུག་འདི་ག་ཡིན་ན་མན་ལྷ་ཡིན་ན་ག་ལ། འདི་གཅིག་ཡིན་ས་འདི་སྒོ་ཚང་མ་སོ། ཕྱི་མའི་ཕི་ས་ཡིན་ས་རེད་བེ་ཇེ། ཡ་འགྲོ། སྐོར་ར་གཉིས་བྱས། སྐོར་ར་གསུམ་གྱི་རྒྱག་འདི་གཞུག་ལ་ནི་དགོན་པ་ནང་མཇལ་འགྲོ་བསམ་སོང་། ཀེ་མེ་ར་མེན་སྐོར་ར་རྒྱག་མེད། ང་སྐོར་ར་རྒྱག་པ་གཅིག་པ་རེད། ང་སྐོར་ར་རྒྱག་གི་ད་ཡང་དེ་ཀེ་མེ་ར་རྒྱག་གི། དགོན་པ་ནང་ལ་ཡོད་འདྲ་རེད། ཨོ་ད་དགོན་པ་མཇལ་ཚར་ཡིན་པ། ཨོ་ད་རྣམ་པ་ཚོ་དགོན་པ་མཇལ་ཚར་ཡིན་པ། ནེག་སི་ཊི་འདི་བྲག་ཕུག་འགྲོ་ཡ་དེ་བྱས་ན་བྲག་ཕུག་དེ་ཁོང་ཚོ་ནས། ཨོ་ད་འདི་མཆོད་མེ་ཕུལ་ཡ་འདི་རེད་ཤག་མཆོད་མེ་ཕུལ་ཡ་ན། ཨ་ནི། སྐོར་ར་ཅིག་རྒྱག་ལ་འགྲོ་བ་བསམ་སོང་། འདི་ག་ཡིན་ན་འདི་ནང་ལ། འདི་ནང་ལ་ཅིག་ཡོད་ས་རེད་མ་གཏོགས་འདི་ཝན་ཏུན། འདི་ཕལ་ཆེར་སི་ཊོར་འགྲོ་ཡོད་ས་རེད། འདི་ག་ཡིན་ན་སྒོ་ཚང་མ་རེད། ཁོ་ཚོ་འདི་ཡ་དེ་བྲག་ཕུག་མཇལ་ག་འགྲོ་གི་རེད། འདི་ང་ཚོ་དེ་འདི་སྐོར་ར་གསུམ་ཅིག་རྒྱག་འདི་གཞུག་ལ་ནི་གང་ལ་ག་རེ་བྲག་ཕུག་མཇལ་ག་འགྲོ་ཡིན་པ། དེ་སྤུ་གུ་སྙིང་རྗེ་ཟིན་ཨེ། དེ་སྙིང་རྗེ་ལ་དེ། སྤུ་གུ་གཉིས་ལང་ཀ་ལ་འདུག་སྤུ་གུ་གཉིས་དེ་ལང་ཀ་ལ་ཟིན་དེ། འདི་མཆོད་མེ་ཕུལ་ས་རེད་ཤག་དེ་སྐོར་ར་རྒྱག་སླེབས་ཤག་སྤུ་གུ་གཉིས་འཇོན་པ་གཉིས། आप दोनों कहाँ से? हिंदी नहीं आते? इधर से। ཞེས་འདུག་ཀེ་མེ་ར་མེན་གྱིས། ང་གཏོང་ར་ཞེས། ཨོ་ཡ་ཡ་ཅོ། ཡ། ཡང་མགོ་ནས་ཀེན་སར་དེ་ད་ཆེན་གྱི་ཀེན་སར་ཟ། ཡང་མགོ་ནས་ཀེན་སར་ལས་སར་དེ་གི་དེ། ད་མི་ཁ་ཤས་རྗེས་ནས་མར་སླེབས་བསྡད་ཤག་ད་ང་ཚོ་ཕྱིན་འགྲོ་གི་དེ་གཅིག་ཁོ་དེ་སྤུ་གུ་ཕྱིན་འགྲོ་དེ་ཤག་ཏཱས་ལེ་ཇི་ཇོ། ཏཱས་ལེ་ཏཱས་ལེ་མེ་རམ། ཏཱས་ལེ་ཏཱས་ལེ། ཡ། ཞི་ཇ་མི་ཨོ་སི་ལེ་ཡ། ཏཱས་ལེ་ཏཱས་ལེ། ཞི་ཇ་མི་ཨོ་སི་ལེ་ཤ། ཞི་ཇ་མི་ཁ་ཤས་དེ་ཏེས་ཊིང་ནང་ནས་མཇལ་ཁ་འགྲོ་ལ། ང་འདི་ན་མཇལ་མྱོང་མེད་ཨ། འདི་ཨ་མ་འདི་ངའི་ཆུང་ཆུང་དེ་ཐིག་རེད་ཟེར་ད་ང་འདི་ཐེ་མོ་འདུག་འདི་རེད། ཨུ་ས་དེ་ཞིག་ད་རྒྱག་པ་ཆ་ལ་ད་ཨུ་ས་དེ་ཞིག་ནས་སྐམ་པོ་བཟོས། འདི་རླུང་རྟ་འདི་ད་ཡང་འདི་གང་འདུག་ད་འདུག་ཆེ། འདི་མཆོད་རྟེན་ཅིག་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས་ལ། ལའོ་ཡ། ཡ། ཡིན་ད་འདི་འདིར་ད། ད་རང་ཡར་ལངས་ལེགས་ཀྱི་འདུག་ ད་དེ་ལ་ཅིག་གི་མཇལ་ཡོད་ས་རེད། འདུག་བྱས། འདི་སྒང་ལ་ཅིག་འགྲོ་ཡ་གི་ར། འདི་སྒང་ཆོག་མི་འདུག་ཡ། རྒྱབ་ལོགས་ཅིག་འདིར་དོན་ས་ཅིག་ཡིན་ས། འོ་འདི་རེད། འདི་ལེན་པས། ང་ཚོ་དོན་ས་སླེབས་ས་རེད། ཨོ་ཡ། ད་ཁྱེད་ཚོ་འདི་རླུང་རྟ་ར་ལ་ལྟ་ཡ་ན་འདས་འདུག་ད། ཨོ་ཨ་ནི་དཔེ་རོགས་ཁྱེད་ན་དཔེ་རོགས་དང་། ད་ཁྱེད་ཚོ་དཔེ་རོགས་ཕུལ་དང་ཨ་ནི་ཚང་འགྲོ་འདི་བྱས་ན་འདས་འདུག་ཨ་ཡ། ཁོ་ཡི་ནང་ལོགས་པར་འདི་གོ་རེད་ས་པས། འདི་ནང་ལོགས་མཇལ་ཡོད་ཀྱི་རེད་པས་ཅེ། དེ་མ་ཐག་ཀེམ་ར་འདི་ག་གསལ་པོ་རྒྱག་ཐུབ་མེད་ཨ་ནི་དགོངས་དག་ཞུ་ཡ་ཡིན། འདི་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་རེད། གུ་རུ་འདི་ཁོང་སེ་ནི་ངས་ཧ་མ་སོང་། རྣམ་པ་ཚོ་མཇལ་བ་བྱེད། འདི་ངས་སོང་བ་འདི་ཆ་ཚང་འདི་བྱ། ཞེ་དྲག་བི་ངས་མི་འདུག་ཡ་ད་འདི་སྨོན་ལམ་རྒན་ཡོད་ཤག་གང་ལ་ཡ་ད་བ་སུ་ཡོ། ཨོ་རེད་རེད་རེད། མ་མ་མ་ག་མ། ཡ་ད་སྨོན་ལམ་རྒན་ཡོད་འདུག་ཨོ་ཡ། ཨོ་ཡ། ཚེ་རིང་ལོ་བརྒྱ་བོད་རྒྱལ་ལོ། ད་འདི་ག་ཁ་བཏགས་ཡོད་ས་ཡིན་པ། སྨོན་ལམ་རྒན་ཡོད། འདི་ཞུ་ལ་འདི་ནི་ཕར་འགྲོ་བར་སོང་སོང་འགྲོ་ས་མི་འདུག་ཡ། ལམ་ཁ་འདི་ཆེ་བ་རེད་ཤག་ཡ་ཕར་ཕྱོགས་འདི། དེ་ལྟར་རང་ཡིན་མཐོང་ས་ཡ་དེ་ནི་དེ་ནི་ཕར་ཁ་ཐུག་གུ་རུ་རིན་པོ་ཆེ་མཇལ་འདུག་ཨོ་ཡ། ཨོ་ཡ། ད་ང་ཚོ་མཇལ་ཁ་སྤྲོད་དེ་ཡ། ཀེམ་ར་མེན་གཟབ་གཟབ་ཞིག་འགྲོ་འདུག་ཀེམ་ར་མེན་ཨ་ལོ་རྒས་སོང་། ཨོ་ཡ། ད་དོ་ང་ཚོ་རྩིས་བྱ་ཤག་ད་ཁོང་ཚོ་རྗེས་མ་སྒོ་ནས་ཡང་སྨོན་ལམ་བྱེད་ཡག་གི་སྨོན་ལམ་ཡོད་ཚང་མ་ལ། འགྲོ་ཟིན་ངེས་ཚོ་ཡ་འགྲོ། ཕར་ལ་ཐོན་ཏེ། ཕར་མང་རུ་བཟོས་ཏེ། ཕོ་མོ། ཕར་ཐོན་ཏེ། ཕར་ཐོན་ཏེ། མང་རུ་བཟོས། བོད་ནང་ལོགས་ལ་སྐུ་གཅིག་འདུག་ཡ་འགྲོ། ནས་ཁྱི་ཉི་མ་ནས། ད་ཨ་ཅག་འདི། ཁྱི་རྗེན་དུ་བཟོས་ཏེ། གཞིས་ཆགས་ཀྱི་ཨ་ཅག་འདི་ལ་བཞག་ཡ་འགྲོ། ཨོ་ནང་ལོགས་ལ་འདྲ། འདི་སྒང་དེ་འོག་ལ་མཇལ་དོ་ཡ། འདི་སྒང་འདི་ལ་ད་ཅིང་གུ་རུ་རིན་པོ་ཆེ་སྐུ་ཡི་རང་སོ་བསྟན་སོ། ཨ་ནི། ད་ཅིང་དོན་ཚན་དེ་རེད་ཤག་འདི་ཞུ་བ་ལ་འདི་རེད་ཤག་ཁ་ཤས་གང་འགྲོ་དེ་ཤི། འདི་སུ་མཆོད་མེ་དང་མཆོད་མེ་དང་ཁ་བཏགས་འགྲོ་ར་འདི་བྱས་དོ། འདི་སྒང་ལ་གུ་རུ་རིན་པོ་ཆེ་སྐུ་དོ། ཤེལ་སྒོ་འདི་ག་ཚོད་ཆགས་ཡོད་ས་རེད། འདི་སྒང་ལ་ནི་ཡང་འགྲོ་ས་ཅིག་འདུག་ལགས། ཡ་འགྲོ། ཡ་ད་འདི་ག་ཡ་ན་གི། འདི་སྡིག་པ་འདི་མ་ར་ཡ་འགྲོ་ཡ་འདི། འདི་སྒང་ལ་མ་འགྲོ་རེད། ཨོ་ཡ། ད་འདི་འགྲོ་འདི་གི་འགྲོ་འདི་གི་མིན་ཧ་མ་སྟེ་འདི་ཚང་མ་འདི་ཁ་འདི་ཤ་འདི་སྒང་ལ། ད་ང་ཚོ་དེ་ག་རང་འདྲ་མི་འདྲ་དེ་ཡག་པོ་ར་ཡོད་རེད། ཡོད་རེད་ཤག་སྒོ་ཚང་མ་འདི་དང་། དེ་སྒང་ལ་འཁོར་དེ་ས་རྒྱ་ས་དང་། དེ། འདི། ས་རྒྱ་དེ་སྒང་འཁོར། རྩྭ་རྒྱ་དེ་ལ། འདི་ཏིས་མེན་ཊེ་ནན་སི་ཞུ་རེད་ཤག་གུ་རུ་སྒོམ་བྱེད་དགོས་ཤག་ད་འདི་ན། བྲག་ཕུག་ནང་ལ་ཡིན་འགྲོ་མཇལ་དོ་ཡ། འདི་ད་ག་ལ་ག་ཤེད་འདི་རེད་ཤག་ག་ལ་ག་བ་འདི་རེད་ཤག་ག་ལ་ག་ཤེད་འདི། ད་གི་ན་ད་མི་ན་ཧ་མ་ཟེར་ངས་མི་ན་ཧ་མ་ཟེར། རྒྱག་པ་རེད། མི་སྐམ་པོ་ཡི་ད་ཕ་འདྲ་ཐར་ཁར་དེ། ད་ངེས་པའི་ངེས་པའི་ངེས་པའི་ངེས་པ་ཡི་འགྲོ་སྟ་ཁོ་དེ་འུ་ཚུགས་རྒྱན་རྒྱག་པ་རེད། ཨོ་ཡ་ཁོ་ཐར་སི་ཀི་ཊེག་ནིག་ཡག་པོ་འདུག་ད་བར་ ཐར་ས་མ་རེད་ད། ངས་འདི་ཀྲོ་ལིང་བྱེད་ཅིག་ལེན་པ་དེ་ཐར། འདི་ཅི་རེད། འོ་འདི་རེད། འདི་ཅི་རེད། ཨ་ལེ་མོ་བལ་ཅི་རེད། ཨོ་ཧོ། ཁར་ཟེར་ད་ད། ང་རང་ཡོད་མ་རེད། ཡ་འདི་ཅི་རེད། གོ་རེད་དེ་དེན་གོ་རེད། ཡ་ཡ་ཟེར་གང་ཡིན། ཨ་རེ་ཡ་དེ་རེད། འདི་གང་སྒྲུང་དོན། སྒྲུང་དོན་བི་ཏོ་ར་ལ་ཨ་རེ་ཤུ་ཤུ། འོ་ད་ཁའོ་ཁར་དེ་དེ། འོ་འདི་ལས་རེད། བྷེ་རེག་ཕ་སི་ཞུ་ཟེར་ཟེར་ནས། འགྲོ། ཟ་ད་ཁ་ལས་ཡ་ཡ། ཨེ་འགྲོ་ཤེ་ཡ་ཁོ་ནི། ཡ་འགྲོ། ང་ཚོ་དེ་གཙོ་བོ་གཙོ་རྒན་ཆེ་ས་ཡ། ཁོང་ཚོ་གའིཌ་བྱེད་མཁན་ཁོང་ཚོ་རེད་ཤག་དེ་གཅིག་འདུག་གཅིག་དེ་འདུག་འོ་ཡ། གཙོ་བོ་ཤེས་བཞིན་འགྲོ་ཡ་རེད་ཤག་འདི་ནང་མཇལ་འདུག་ཡ། འདི་ནང་ལོགས་ག་རེ། ང་ཚོ་ཏོར་ཆི་ཁྱེར་ལེན་པ་དཔེ་འདི་ང་ལ་ཞིག་ག་རེ། འདི་གང་སྟོན་བྱེད་རེད། ཡ་དེ་རྣམ་པ་ཚོ། ང་ཚོ་བསྟན་འོ་རོ་ཚང་མ་ལམ་ཁ་གཅིག་འདི་ཡིན་ས་རེད། ཨོ་ཡ། ཨ་ནི། ཡ་འགྲོ། ཨོ་ད་རྣམ་པ་ཚོ་ཁྱེད་ཞོ་རོ། ཡ། ཞིག་བསྡད་འདུག་ཁ་ཏ་མེད་ཁ་ཏ། ཁ་ཏ་ཡོད། ཁ་ཏ་ཁ་ཏ་ཡོད་མ་གི་གོ་གོ་གང་ཆ་མ་ར་ངའི་གོ་གང་ཆ་མ་ར་སོ་འདི་གང་ལ། ཆ་མ་ར་སོ། ཡ། གུ་རུ་མི་ཆི་ཀ་ཅེ། ཡ་ད་འགྲོ། ད་འགྲོ། ད་དེ་བ་ཡག་པོ་དེ་སྟོན་མ་ཤི། ཁྱེད་ས་རུ་ད། ད་དེ་མ་ཕ་བེ་རུ་སི་ཟོ། ཨ་ངའི་བེ་ཊི་རི་བཟོ་འགྲོ་ད་ཡོད། ཡ། ཁོ་ཚོ་ཡ། ཉང་ཞིག་ཨོ་ད་དེ། བྲག་ཕུག་ནང་ལ་དེ་འདྲས་ཨོ་པར་དངོས་གནས་དེ། ཨོ་དེ་ལས་ཨ་རེ། ཨོ་ཁྲུས་འགྲོ་ཡོད་ལ་སོང་། ཁྲུས་ཁྲུས་ག་ཡོད་ན། ཨོ་དེ་ལས། ཁྲུས་ཡོད་ལ་སོང་། ཁྲུས་སོང་དེ། ཨ་མ་གང་གང་གི་ཟེར། གོ་ཨེ་རོ། ཨ་ཨེ་རོ་དེ་དེ། དེ་ཕ་ཕ་རྒྱུ་ལ་ཟེར། དེ་དེ། དེ་རེད་ཨོ་དེ། དེ་ཉི་མ་ཅིག་ཟེར་ཨེ་རོ་དེ་ཡང་། ཨེ་རོ་གསར་པ་དེ་ཕར་ལ་ཟེར། ཕར་འགྲོ། དེ་ཆོ་གང་གང་ཁར། ཕེ། འདི་བ་ལ་ལྟ་དང་འདི་ལ་ཅེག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 ་བ་ལ་མི་མེད་འདི་བ་ལ་རེད་ཡ་མི་མེད། བ་ལ་ཡོད་ན། ཨོ་བ་ལ་ཁྱད་མཚར་རེད་འདི། འདི་མ་རེད། བ་རེད་ཡ། བ་ལ་ཤོ་ཨོ་ད་ལ་ང་ལོན་འདུག་དེ་ནི་ཁ་ཐུག་ལག་པ་ཚུར་འཇུ་ནི་ལེགས་རུང་། དེ་དེ་ལ་ང་ཡག་པོ་དེ། དེ་དེ་ཨོ་དེ་ཤོར་ཀཊ་རེད་སོང་། ཨོ་འདི་ལ། འདི་ང་མི་ཐ། ཤོར་ཀཊ་ལ་ང་། ད་ཅི་མོ་པེན་ལ་ག་ར་བ་ཁུ་བ་ཁུ་ན་མོ་འདི་ནི། ད་འདི་ཁྲུས་དེ་འདི་གང་དུ་གང་མ་ལི་དོ་ཡོ། འདི་ཆ་འདི་རེད་བཞག་དེ་ཁྲུས་འདི་བབས་སོ། ཨོ་ཡ། འདི་ཨ་ཅན་ཙམ་ལེན་པ་ཁོ་ཚོ་ཕལ་ཆེར་བྷུ་ཊན་སླེབས་ཀྱི་ཟེར་རེད། ཨོ་ཡ། आप लोग कहाँ से है भूटान? नहीं। यहीं से? नॉर्थ सिक्किम। नॉर्थ सिक्किम। लाचुंग। ཨོ་ཡ། ད་ང་ཚོ་དེ་འདི་བྱེད་དེ་ཡིན་པ། ཁོ་ཚོ་རྒྱ་གར་ཚོ་ཕར་ཁྲུས་བྱེད་ཁྲུས་འདི་ག་ར་ཁྲུས་ཟེར་ས་ཕར་བར་འགྲོ་ཡ་ཁ་བཏགས་ཁ་བཏགས་བསྡམས་བྱེད་ད་འོ་དེ་འདུག་ཡ། ད་འདི་བི་ཌིའོ་ཁ་ཤས་འགེལ་གྱི་ལ་ན་ནི་ལུང་པ་ཐག་རིང་པོ་དང་ཨ་ནི་གལ་སྲིད་ད་རྒན་གོག་རྒན་གོག་ཚོ་ད་ནང་ལོགས་དགོན་པ་ནང་དེ་ག་ར་བྲག་ཕུག་ནང་འགྲོ་ཐུབ་མ་ར་ཡ། ད་ཁོང་ཚོ་ཆེད་དུ་ཡིན་ཚང་མ་ཆེད་དུ། ཁྲུས་ཁྲུས་དེ་ཟེར་ས་འདི་རེད་ཤག End of the cave རེད་ཤག་དེ་བར་དུ་རེད་ཤག་འདི་ཁྲུས་དེ་རྩ་ཆེན་པོ་རེད་ཤག་གུ་རུ་རིན་པོ་ཆེ་གི་ཅིག་ད་སོ་སོ་མིག་ནད་པ་དང་སོ་སོ་ནི་ག་ན་ཚ་ག་ཡིན་ན་ནི་དྲག་གི་རེད་ལགས་སོ། འདྲ་རེད་ཤག་ད་ཁོང་ཚོ་དེ་ནོར་ཐི་སི་ཀིམ་སླེབས་ཀྱི་རེད་ཤག་ཁོང་ཚོ་ང་ཚོ་རོགས་པ་བྲག་ཕུག་ནང་ལ་རོགས་པ། ཨོ་ཡ། འདི་ངི་ལ་དེ་གློ་འདུག་གློ་ལའིན་གང་ས་བཏང་ཤག་དེ་ནས་གློ་འདི་གློ་མི་འདུག་འདི་ན་ཡོད། ནག་ཁུང་རེད་ཤག་བློ་ཀུན་ཚོ་ཁ་བོ་ཞིག་མི་འདུག་ཀ་ནེག་ཤན་ཁ་བོ་ཞིག་མི་འདུག་ང་ཚོ་དེ་ཊོར་ཆི་ཁྱེར་ནས་ཡིན་པ་ནང་ནས་ཡག་པོ་ཆགས་སོང་། ཡ་ད་འདི་འདི་འོག་ལ་ཁ་ཞིག་བཏགས་ཤག་ འདི་མར་འགྲོ་ས་མི་འདུག་ཡ། འདི་ག་སུ་འདི་ར་ཤི། ཨོ་ཡ། འདི་གང་གཅིག་འཛེག་ས་ཅིག་ས་ཕི་ཅིག་ག་བ་འགྲོ་ན་ཡག་མི་འདུག་དེ་ཕ་གི་End of the Cave ནང་ཁྲིད་དོ། ཨོ་ཡ། ལཱསི་འདི་རེད་ཤག་ནོ། ཁྲུས་འདི་གང་བབས་ལ། ད་རང་ཚོ་གུ་རུ་རིན་པོ་ཆེ་མཇལ་རོགས་བྱེད། འདི་སྨོན་ལམ་རྒྱག་དེ་བྲག་ཕུག་ནང་ལོགས་བྱེད་ཡོད། ཨོ་ཡ། འདི་བ་འདོན་པ། འདི་མ་ཁྲུས་དོ་ཡ། འགྲོ། ཁྲུས་བཏུང་ན་འདི། ཁ་ཡག་པོ་ཅིག་མི་འདུག་འདི་ཁྱི་འདི་ར། འདི་ཇོབ་ཇོབ་ཇོབ་འདི་རྩིས་འདུག་རེད་རེད་བ། ང་ཚོ་ཨིན་དེ་ཞིག་གི་དཔེ་ལ་ཉི་མ་བདུན་འདི། སྤུ་གུ་ལ་འདི་ཁྱི་འདི་ཁ་ཏ་བསམ་པ་ཅིག་འདུག་ག་རེད། ཨོ་འདི་ཕ་གི་ལ་འདི་ཕ་གི་ཡག་གི་ལ་འདི་རྩིས་ཇག་པ་མ་རེད་འདི་ཁྲུས་པའི་རེད་འདི་རེད། རྩིས་ཡག་པོ་ཐུག་རེད། མ་ང་ཚོ་འདི་ཐེངས་ང་འདི་ཕྱིན་པ་ཐེངས་ང་འདི་ཕྱིན་པ། ཐེངས་ང་འདི་འདི་གི་རེད། ཨོ་ཡ་ཐུགས་རྗེ་གནང་ནི། ཁོང་ཚོ་འདི་ནོར་སི་ཀིམ་གི་ཅིག་རེད་ཤག་ང་ཚོ་མཉམ་པོ་འདི་རོགས་པ། གཞན་པ་ཚོ་ནི་འགྲོ་ས་ཡོད་ཁོང་ཚོ། མ་ཐ་ནི། ཨོ་ད་དེ། ལམ་ཁ་གཉིས་དོ་ཡ་གོ་མ་སོང་ད་དེ། འདི་ད་ཅི་ང་ཚོ་སླེབས་ས་འདི་རེད། ད་ཅི་སླེབས་ས་འདི་མ་རེད། ཨོ་ཡ། ཐོན་ས་ཕ་གི་ར་མ་རེད། འདི་མ་རེད་དེ། སླེབས་ས་དེ་ནང་ཐོན་ས་ཡོད་བསམ་སོང་། ཨོ་དེ་ལས་འདི་བ་དེ་ལས། འདི་གང་ཁ་ཡིན། འདི་རེད་ཤག་འདི་མ་རེད་མ་མ་འགྲོ། ཨེ་འགྲོ། ཅང་ལ་མེ་ཏོག་རེད་ཤག་གང་ཡིན་མི་འདུག་འདི་རང་རེད་ཤག་ཨོ་ཡ། ད་བྲག་ཕུག་ནང་ལམ་ཁ་ལ་ཡ་འདི་ང་ཚོ། སྤུ་གུ་སླེབས་པ་ཡག་པོ་ཤག་སྟེ། ཀོ་ལེ་ར་ནི་ང་ཚོ་ཧ་གོ་སོང་ལམ་ཁ་འདི་ནས་ཕར་འགྲོ་དགོས་འདུག་ལ། ཨོ་ཡ། ཏོག་ཤི་ཁིན་སླེབས་པ་ཡག་པོ་ཤག་འདུག་མེན། ཡ་ད་ག་ད་ལམ་ཁ་ལ་འགྲོ་ལ་ཤི་འདུག་ལེ། སྤུ་གུ་འདི་དེ་སླེབས་སོང་ཡ། སྤུ་གུ་འདི་བ་ནི་སླེབས་སོང་། དོ་རོ་ང་ཚོ་བཙོག་པ་ཆགས་སོང་ཡ། ད་འདི་འགྲོ་ཡ་འདི། ཀྲོ་ལིང་ཅིག་འགྲོ་ཡ་འདི། འགྲོ་སྟངས་དེ་འདྲ་ཞིག་འགྲོ་ཡ་རེད་ལེ། ཡ་ད། ཡ་ད་ངས་བིང་གེ་བའི་ཡ། བདེ་མོ་ཏེ་བི་ཙུང་འདི་ག་འདྲ་འགྲོ་ཡ། དེ་དོན་ལ་ཡ། འདི་སུ་ཁོང་ཚོ་དོན་དུ། ཡ་མི་དེ་མི་དེ། འདི་ནི་ཕར་འདུག་སེ་འགྲོ་ཡ་རེད་ཤག་དྲག་པོ་ཡོད། དེ་ས་དེ་ཡང་ཤི། འདི་ནི་ཕར་འགྲོ་ཡ་རེད་ཤག་ཚུར་སླེབས་དུས་ཡང་ལས་སླ་པོ་འགྲོ་ཤག་དེ་ཕར་ལྟ་ར་ཡང་དེ་ཕར་ལྟ་ཡང་ཕར་ག་ལེ་ཕར་འགྲོ་ཤག་ད་རྒྱགས་པ་ཡིན་ན་ཡང་དོ། मोटा है तो बस खत्म। རྐང་པ་རྦད་ལེབ་ལེབ་སེ། རྐང་པ་རྦད་ཀྱང་མ་ཀྱང་རྐང་པ་རྦད། ཡེ། ཨོ་ཡ་ཧའི། དེ། पार्टी दाना दे। ये कहाँ से हो? सिक्किम से। सिक्किम से। रावला। हम भी रावला। ये आलू के नेपाल नहीं आता है ना मुझे। ཡ་ད་ང་འགྲོ་གི་རོ། ད་འདི་དེན་ཐོན་པ། ཧང་སུ་འདི་འདུག་སེ་ཁོང་ཚང་མ་སྒུག་འདུག་ད་ནེག་སི་ང་འགྲོ་ཡ་རེད་ལེ། Let's go. ང་འདི་ཕར་རེ་བྱས་ནི། ལ་མཉམ་པ་རེད་ད། ཚང་མ་སྒུག་འདུག་ལ། ཡ་ད་ཀེམ་ར་ཡང་ག་འདྲ་ཞིག་འོ་ཚོང་ད། ཡ་ད་ཁོང་ཚང་མ་འཛུལ་ཧ་अंदर है। हाँ, torch light mobile से हो जाएंगे। ཡ་ད་འདི་ལ་ཤ་ལ་མཉམ་པ་རེད་འདུག་ལེ། འདི་འདུག་ཤེ། འདི་གང་འདི་གུ་ལུམ་ཤེ་ག་ཤེ། གང་འདི་ནོར་བུ་འདི་ད་ཁོ་ཚོ་ཁྱི་འགྲོ་ཟེར། ང་ཚོ་འདི་གྲོགས་པོ་ནང་ལ་གཞན་ལེན་པ། ཧོ་ཡ། ཁྲུས་ཟེར་ཟེར། འདི་ཧ་མ་སོང་། ཁྲུས་ཟེར་མ། འདི་རྗེ་བའི་འདི་རྗེ། འདི་རྗེ་གུ་རུ་མི་ཤེས་ཟེར། ཧོ་ཡ། ས་ཡ་དེ་རང་། དོན་ས་ཡ་དེ་རང་རེད། རྗེས་ལ་དེ་ལས་ཨ་ནི་མཆོད་མེ་ཕུལ། སྤོས་འདི་ཕུལ། ཨ་ནི་གུ་རུ་མི་ཤེས་དེ་ནི་ཁ་ཐུག་མཇལ་འདུག་འདི་ཞིག་གུ་ལ་ཨ་ནི་གལ་སྲིད་བྲག་ཕུག་ནང་མཇལ་ཡིན་ན། བྲག་ཕུག་ནང་མཇལ་ཡིན་ན་ལམ་ཁ་དེ་ནི་རེད་ཤག་དེ་འདུག་བཞིན་འགྲོ་རེད། བྲག་ཕུག་ནང་མཇལ་ཡིན་ན་ཡོད། ཡ་ཡ། ཡ་ད་མཇལ་ཚར་ཡིན་པ་ད་འདུག་འགྲོ་དེ། ང་ཚོ་སབ་སི་ཀ་རའི་བར་ཚང་མ་ནི་མཇལ་རག་རེད། མ་རེད། ཁ་ཤས་ཡང་ད་ལོ་ཆེན་པོ་དང་ནི་ད་ནད་པ་དང་དེ་ནི་ཁོང་ཚོ་ཡང་ནང་ལོགས་འགྲོ་ཐུབ་མི་འདུག་ཡོད། ང་ཚོ་ཡིན་ནི་ནང་ལོགས་འགྲོ་ཡ་རག་མཇལ་རག་རང་ཚོ་ནི་མཇལ་རག་རེད། ཡ་ཡ། ད་དེ་གནམ་གཤིས་ཡིན་འདྲ་རེད་ད། ཉི་མ་གཉིས་གསུམ་དུ་འགྲོ་ས་གནམ་གཤིས་སྨུག་པ་སྨུག་པ་འཐེན་ཡ་དང་ཆར་པ་རྒྱག་ཡ་དང་ཡིན་འགྲོ་རེད། དེ་ད་འགྲོ་དེ་ཟེར་སྤུ་གུ་འཛིན་ཏེ། ཧེ་ཧེ་བྲག་སྒོ་འགྲོ་དེ་ཤ། ཡ་ང་ཚོ་སྔོན་ཆད་བར་དེ། ཨོ་དེ་མར་འགྲོ་ཡ་མ་རེད་ད། དེ་ནི་ཕར་ཁ་ཐུག་འགྲོ་ཡ་རེད། འོ་དེ་ལ་ང་ཚོ་ཕར་ཁ་ཐུག་འགྲོ་ཡ་རེད། ཡ་ང་ཚོ་ད་ལ་ང་བྲག་ཕུག་རྗེས་ངོ་ནས་དཔེ་ཡག་པོ་ཆགས་སོང་ནས། ངའི་མིག་སྐྲངས་རྒྱུ་དེ་མིག་སྐྲངས་རྒྱུ་དེ་བརླག་རྒྱུ་རེད་ཆགས་སོང་། གལ་སྲིད་རྣམ་པ་ཚོ་ཕེབས་ན་དེ་བྲག་ཕུག་ནང་ལ་ཨ་ནི་ཕེབས། བྲག་ཕུག་ནང་ལ་མཇལ་ཁ་འགྲོ་ཡ་ན་ཨ་ནི་དེ་ཊོར་ཆི་འཁྱེར་ན་ཡག་པོ་འདུག་མོ་བལ་དེ་ཡག་པོ་མཐོང་མི་འདུག་ཡ་ཨ་ནི། རེད་རེད། ང་ཚོ་འདི་ཁྱིམ་ལས་ཡིན་པ། དཔེ་ཡག་པོ་ཆགས། རྣམ་པ་ཚོ་ཡག་པོ་མཇལ་རག་ཡོད་རེད། ང་ཀེམ་ར་རྒན་ང་ཡིན་པ། ང་ཁོ་སྤུན་ཀྱག་ཆེ་དེ་ཡིན། ཨ་ནི་ང་དེ་ང་ཀེམ་ར་དེ་ག་སི་ལས་དགའ་མེད། ང་རང་པར་རྒྱག་དེ་ག་སི་དགའ་མེད། ཨ་ནི་རེད། མེ་ན་དེ་ག་བར་རྣམ་པ་ཚོ། འགྲོ། ཏན་ཆགས་སི་གང་ས་ཡོད། ཨ་ནི་ང་འདི་ག་ཀེམ་ར་འདི་ག་རྒྱག་ཐུབ་མེད། ཨ་ནི་གལ་སྲིད་འདི་ཀེམ་ར་ཡག་པོ་རྒྱག་མི་ཤེས། ཡག་པོ་རྒྱག་མེད་ན་ནི་དགོངས་འགལ་མེད་ཞུ་རྒྱུ། ནེག་སི་ཊའིམ་ཡག་པོ་རྒྱག་འོ། ཡ་ཡ། ལ་ནོར་སོ་ཡོད། འདི་ཕར་འགྲོ་དེ་ཡོད། སྦག་སྦག་འདི་ཆོ་ཀ་ཡ་རེད་ཡ། ཡང་བར་འགྲོ་ཡིན་ན་ཡང་བར་ནི་ཡ་གོམ་པ་རྒྱན་ལོག་རེད་ཁྱེད་གང་ཚང་ནི། ཡ་ཡ། अहिले टाढो कुद्छन् बुद्ध पहिला त त्यही गुम्बा, पहिला त त्यही गुम्बा थियो, गुम्बाको उतापट्टि एउटा किचन छ, त्यति नै। རེསི་བྱས་ན་རེསི་དེ་བྱེད་ས་འདུག་གལ་སྲིད་ནང་མི་དང་ལེན་ན་ཡོང་དེ་ཀིབ་དེ་གཙང་མ་བཞག་ས་ནི་དེ་ལ་སུ་ནང་གིན་ཏག་ཏག་བླུགས། ཨོ་དེང་ཚེས་15་རེད། མི་མང་པོ་སླེབས་ཤག་ཤཱཀྱ་བྲག་ཕུག་ལ་ཡོད་མཇལ་ཁ། ཁ་ཤས་དེ་བཀྲ་ཤིས་སྡིངས་འདོན་པ་མཇལ་ཁ་འགྲོ་ལ། གཞིས་ཆགས་མི་མང་པོ་སླེབས་ཤག་བྲག་ཕུག་རྗེས་ལ་དཔེ་ཡག་པོ་ཆགས་སོང་། ང་ད་ཅི་མིག་སྐྲངས་ཡོད་རོ་རྗེས་ལ་མིག་སྐྲངས་ཡོད་བརླག་སོང་། ཁྲུས་དེ། ཨ་ཡ། དེ་འགྲོ་ཡག་པོ་ཤ་ཞི་མ་ཚོ་བ་འགྲོ་ན་ང་ཚོ་གོམ་པ་ཤི་མ་རྒྱག་པ་ཞིག་རེད། བ་ནས་ཁེན་ཛ། མ་ར་བས། ཨ་ནི་འདི། རྣམ་པ་ཚོ་འོ་ད་རབ་ཟེར་དུས་བོ་ཏོལ་ཁའི་དྲན་པ་བྱེད་དུ། འདི་ཆང་ལ་བྱིན་རླབས་བྱོས། འདི། བྲག་ནི་མ་འདི་ཁྲུས་ཁྲུས་རྡོ་ཡ། ད་འོ་འདི་ང་ཚོ་ཟེར་ས་ཡོད་མ་ར་ནི། ཕྲེང་ང་འདི་ལ་འདི་བྱིན་པ། ཞོགས་པའི་བྲེལ་ལ་སླེབས་ལ། ཞོགས་པ་ཧོབ་ཏོ་སླེབས་ཀྱི་ང་ཚོ་པ་ལ་ནིང་། པ་ལགས་མ་གི་ལ་ས་ཉེ། དེ་དེ་བཞིན་ང་ཚོ་ལ་ང་ནོར་གི་འགྲོ་ཡ་ནས་ཡོད། འདི་ནི་མ་ཡང་བ་ནི་ཡང་སླེབས་ཡ་རེད། ཧ་དང་ཧ་ལན། དེ་ཁ་ཐུག་སླེབས་པ་ཡག་པོ་ཞིག་ཨ་ནི་རང་དབང་ལ་སླེབས་ན་ཡག་པོ་རེད་ད། རང་དབང་ལ་བྱས་སི་ཀིམ་ནང་ལོགས་ཚང་མ་འདི་ད་རླུང་བུ། རླུང་བུ་གཙང་མ་གཙང་ཡང་ད་རླུང་བུ་རླུང་བུ་འདིར་གི་རིན་ལའིན། ག་ཚོད་རེད། རླུང་བུ་གི་ཀོ་ལི་ཊི་ག་ཚོད་རེད། རླུང་བུ་ཀོ་ལི་ཊི་ག་ཚོད་རེད། རླུང་བུ་ཀོ་ལི་ཊི་དེ་72། 72་རེད་ཤག Good, good quality རེད་ད། ཨེར་ག་ཅི་རླུང་ག་ཅི། ལྗང་གུ་ལྗང་ནག་རེད་ཤག་སི་ཀིམ་དེ་ལེན་ན་ཡིན་འདོད་དེ། ཤིང་ནགས་འདི་འདྲ་མང་པོ་རེད་ད། ཨ་ནི་སྒྲིག་འཛུགས་ཡག་པོ་རེད། སྔོན་མ་ཡིན་ན་ཤིང་སྡོང་བཅད་ག་ཅི་མིན་ད་དེང་སང་ཡིན་འདྲ་བཅད་ཤེས་ཤེས་མེད་ཨ། འདི་ང་ཚོ་ནང་འགྲམ་ནས་སང་ཡིན་འདྲ་སྐྱེས། ཝལ་ད་ཁང་པ་སྙིང་རྗེ་ཞིག་སྐྱེས། ད་དེ་གང་ས་སྨུག་པ་ཐེབས་དེ་ཤི། རང་དབང་ལ་གནམ་གཤིས་འདི་རང་ད། སྨུག་པ་ཐེབས། ཨ་ནི་ཆར་པ་རྒྱག་ འདྲ་རེད། ཡིན་ན་ཡང་རླུང་བུ་གཙང་མ་རེད། ཡང་ས་ཆ་གཞན་པ་ཟིན་ན་ལྡི་ལི་དང་ཨ་ནི་ཙི་ཁ་ཤི་ན་འདི་བེད་ལྷ་ཡུལ་དང་རླུང་བུ་གཙང་མ་གཙང་ཡང་གཙང་མ་དོན་དག་འདི་ཚོ་རེད། ཨོ་ཡ་ད་འགྲོ་དེ། དེ་ཤོར་ཀཊ་ལམ་ཁ་དེ་འདི་དེ་ཝང་འགྲོ་ནས་གཅིག་པ་འགྲོ་རང་རེད་མི་ཤེས་ཡ། དེ་ལ་དཀའ་ངལ་གང་མི་འདུག་ཡང་གལ་སྲིད་རྒན་གོག་དང་སྤུ་གུ་དང་ཉེ་འབྲེལ་ནས་དེ་དཀའ་ལས་ཡོད་རེད། ཨོ་དེ་བཞིན་སོ་སོ་བ་ལ་ཁ་ཐུག་འགྲོ་ན་འགྲིག་ཤག་དེ་ནི་མ་ཀི་ལོ་མི་ཊར་1་ཙམ་ཡོད་ས་རེད་བྱས་ཡོད། ཨ་ནི་བ་ལ་ནི་འདི་ག་རེད། བ་ལ་ནི་དགོན་པ་ཌའི་རེག་བྱས་རེད། དགོན་པ་དང་པར་ཀིང་དོ་ཡ་ཨ་ནི། འདི་འདི་རེད། འདི་ནི་མ་གོམ་པ་རྒྱན་འགྲོ་ན་འདི་དོ། མི་རེ་200་ཙམ་འགྲོ་དོ་གོམ་པ་རྒྱན་ནི། ཨ་ནི་བའི་རོ་འགྲོ་འདི་རེད་དོ་500་རེད་ཤག་འདི། གཞིས་ཆགས་མོ་ཊ་འགྲོ་འདི་ཤག་ཁོང་ཚོ་གཞིས་ཆགས་མི་ཚོ། ང་ཚོ་དེ་ནི་འགྲོ་ཡིན་པ། ཏག་ཏག་རེད་ཤག་མ་ཤིན། ཨེག་སར་སའིཛ་གི་ཤག་འགྲོ་ར་གཟུགས་པོ་ལ། ནི་ནི་ཇ་འགྲོ་ན་འདིས་དཀའ་ལས་འདིས་དཀའ་ལས་འདིས་རྒྱན་འགྲོ་ན་ཡང་འདིས་ཡག་དོ། དཀའ་ལས་རྒྱན་ནི་འབྲས་བུ་རག་རེད། ཨོ་ཡ་ད་འགྲོ་ཡིན་དོ། ཨོ་ད་བི་ཌིའོ་དེ་རང་མཚམས་བཞག་ཡིན་ད། ཕན་ཡང་ཆེ་སོ་ད། རྣམ་པ་ངོ་ན་ཡ་དེ། ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་། འདི་བི་ཌིའོ་དེ་ད་ལྟ་བར་བསྡད་པ་དུ་ལྟ་བ་ལ། ཁྱེད་རང་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཕར་ཟེར་རོགས་གནང་དང་། ཁོང་ཚོ་མཇལ་ཁ་འགྲོ་འདི་ཤག་ཁོང་ཚོ་ཡང་མཇལ་ཁ་འགྲོ་འདི་འདུག་ཡ་ཡ་རྣམ་པ་ཚོ་ཨ་ནི་འདི་ནེག་སི་ཊི་བི་ཌིའོ་ལ་ཐུག་གོ།